བྲེག་ཕ་སི་རྩམ་པ། རྩམ་པ་ཟ་གི་མིན་ཟ་གི་མར། དེ་རིང་བྲེག་ཕ་སི་རེད་ད། ལོ་ལོ་རེད་ཅེ་ད་རྩམ་པ་ལ་སི་ལ་ལུས་རོ། དེ་རྩམ་པ་དེ། རྩམ་པ་ཡོད་རེད་ཅེ་ཨིང་། རྩམ་པ་དེ་ལ་ཨིང་ཡོད་རེད། ཏོ། Good morning, welcome back to my channel. ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome. ངའི་བརྙན་ཐུང་གཟིགས་ག་ཕེབས་པ་ལ་རོ་ཚང་མ་ལ། फिर से आपका एक नए दिन के लिए शुरू करता हूँ। ཏོ་བརྙན་ཐུང་འདི་གསར་པ་ལྟ་མཁན་ཡིན་ན་དགའ་རྟགས་ཡིན་གཅིག་སྤྲད་རོགས་གྱིས། སབ་སི་ཀ་རའིབ་ཡིན་གཅིག་བྱེད་རོགས་གྱིས། རྩམ་པ་འདི་མ་རྫོགས་མ་རེད། ཨ་ནི། དེ་རིང་སན་ཌེ་རེད། གཟའ་ཉི་མ་རེད་རོ། དེ་རིང་སན་ཌེ་ག་རེ་ཆགས་ཀྱི་འདུག་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོས་རོ། བརྙན་ཐུང་རྒྱབ་སྐྱོར་དཔེ་ཡག་པོ་བྱེད་ཀྱི་འདུག་དངོས་གནས་ཁོ་རང་མུ་མཐུད་རྒྱབ་སྐྱོར་བྱེད་རོགས་གྱིས། ཡ་ཨ་ནི། ཨོ་ཁེ་ཨ་ནི། བྲེག་ཕ་སི་ཟ་ཡིན། སྤགས་ཟ་སྤགས། དེ་རིང་སྤགས་ཟ་རེད་གཟའ་ཉི་མ་རེད། ཡ། མི་འདུག་མི་འདུག་དྲི་མ་དེ་ཀུན་དགའ། གང་ལ་དྲི་མ། ཨ་མ་བླུགས། དེ་ངའི་རོ། ཆུར་ཞིབ་བླུགས་ཚར་མེད། བླུགས་ཚར་བླུགས་ཚར་ཆུར་ཞིབ་མ་པུ་ར། ཝའོ། ཐེ་ཚོམ་སྤྲད་དགོས་རེད་བ། ཉ་ད་ཟ་འོ་རོ། སྤགས་ཟ་འོ་ཆེ། ང་འགྲིག་ས་རེད་ཨ་མ། ཨ་མ་ག་རེ་ཆུར་ཞིབ་བླུགས་གས། ཝའོ་རྣམ་པ་ཚོ་ཨ་ནི་དེ་ད་ཡང་ག་རི་ལ་དང་པོ་སྣུམ་ཅིག་མ་སྤྲད་ན་ཡང་འགྲོ་འོ་རོ། དེ་ག་བ་འགྲོ་འདུག་རྣམ་པ་ཚོ་དེ་རིང་ཡང་སྤུ་གུ་གཟའ་ཉི་མ་སེ་ཀེན་ཌ་སེ་ཊར་ཌེ་འགྲོ་ཅིག་རེད། ཨ་ནི་མདང་དགོང་ཁྲིད་ར་མ་སོང་། བྱས་ཙང་ད་དེ་རིང་ཏིག་ཅིག་འཁྱམ་པ་ཞིག་འགྲོ་ཡ་ཡིན། ག་བ་འགྲོ་འདུག་རྣམ་པ་ཚོ་སྟོན་དགོས་རོ། ཧ་གོ་མེད་ད་ཡང་ག་བ་འགྲོ་ཡ་ཡིན་པི་ལ་ནིང་དེ་འདྲ་གང་ཡང་མེད་རེད། ང་ཚོ་མི་དེ་རིང་ག་བ་འགྲོ་ཡ་རེད། ཌའི་ནོ་སོར། ཌའི་ནོ་སོར་ག་རེ་ཟ་ག་འགྲོ་ཡ་རེད། ཨ་ནི། ཌའི་ནོ་སོར་ཡག་པོ་ཡོད་རེད། ཌའི་ནོ་སོར་ཡག་པོ་ཡོད་རེད། ཨ་ལེ། ཡ་དཀར་འདི་སྤྲད། ཌའི་ནོ་སོར་ཟ་དགོས་མ་རེད། ཨོ་དེ་ཨོ་དེ། ཨོ་ཁེ་ཨ་ནི་རྣམ་པ་ཚོ་སྟོན་སྟོན་བྱེད་དགོས་ཁབ་ཏུ། བྲེག་ཕ་སི་དེ་དཀོན་མཆོག་སྤགས་དེ་ཟ་རོ་ཨིང་འདུག་སྤགས་དེ་ཟ་ན་དངོས་གནས་བྲོ་བ་དེ་འདུག་ད། ཅིག་ག་ལ་འོ་རེད། བླུག་དགོས་ཡ་དེ་ཚོ་པུ་ར་བླུག་རོ་ཏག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 ་ཡ་ཨ་ནི། ཨོ་ཁེ། ཧོ་རན་རྒྱག་མ་རེད་པ་པ། ཧོང་སེ། ཟམ་པ་དེ་མིང་ག་རེ་ང་ཚོ་བེད། ལན་ཌན་བི་རིཇ། ལན་ཌན་བི་རིཇ་རེད། ག་རེ། ལན་ཌན་བི་རིཇ། ལན་ཌན་བི་རིཇ་རེད། ལན་ཌན་བི་རིཇ་རེད་ས། क्या बोलते हैं, ये रोड जो है ना, सबसे मज़ेदार रोड है, मेरे को बहुत पसंद आता है। तो मैं आपको दिखाता हूँ अभी यहाँ से और जाते हैं। ཀེམ་ར་བེད་ཀོ་ར་ཇུ་ཆུ་བ་དེ། ཨ་ཏ་མ་ཏ་ས་ཏ་ལི་ས། ཨ་ཏ་མ་ཏ་ས་ཏ་ལི་ལ་ན་ག་ལ་བར་བ་ཙི་བེ་སུས་ལབ་སོ། ཨ་ཙི་བེ། ཨ་ཏ་མ་ཏ་ས་ཏ་ལི་ལ་དེ་སུས་ལབ་སོ། ཨ་ཏ་མ་ཏ་ས་ཏ་ལི། སུས་ལབ་སོ་ལེ། ཨ་ཏ་མ་ཏ་ས་ཏ་ལི། ཡ་ནི་རྣམ་པ་ཚོ་ད་དེ་དུ་ཕྱིན་འགྲོ་དེ་ཡོད་རོགས་ད་ལྟ། དེ་རིང་ག་རེ་དཀོན་མཆོག་གསུམ་ག་རེ་དེ་ཚོ་ཁྱེད་ཚོ་ཞུ་བཏང་གི་འདུག་ད་ང་རང་བཏང་གི་ཡོད་ཁོང་ཚོ་བཏང་གི་ཡོད་གོ་ཚོད་མི་འདུག་ཡོ། དེ་མ་ང་རང་སུས། སན་ཌེ་རའིཌ་སྟོན་མཁན་མང་པོ་འདུག་འོ་དེ་ཡིན་ས་རོ་གཅིག་ད། སྟག་མར་ད་དུས་ལ། ཡ་ནི། རྣམ་པ་ཚོ། तो मिलता हूँ फिर आपको। How do you? मेरा प्यारे प्यारे गाड़ी। अभी बाहर का टेम्परेचर है 27, 27 सेल्सियस। ད་ལྟ་ཕྱི་ལོགས་ཀྱི་འདི་རེད་འདུག་རོ། ད་ལྟ་ད་ཨེ་སི་བཏང་བ་མི་འདུག་མོ་ཊ་ནང་ལ་ཨེ་སི་བཏང་བ་མི་འདུག་ཡོ། ཡག་པོ་འདུག་གནམ་གཤིས་དཔེ་ཡག་པོ་འདུག་རོ། ད་ཉིན་གུང་ཆགས་རོ་ཨ་ནི་བཏང་དགོས་རེད། ད་དེ་भाई मेरे, भाई मेरे। इस ना साइड दे रहा है, ना कुछ जा रहा है, पता नहीं यार, जाने भी नहीं दे रहा है यार। དེ་ལ་རོ། ཧའི་ཝེ་རོ་ཞིག་ལ་ཅིར་མ་ཞིག་རོ། ཡོད་མ་ཐག་དེ་འགྲིག་མ་ཐག་སའིཌ་ད་དེ་སྤྱོད་པ་ཡོད་ཡོད་ད། क्या यार, क्या नहीं दे रहे हैं। ལམ་ཁ་ཅིག་མི་འདུག་ཅོ་སོང་ཞུ། भाई, थोड़ा रुक जा। finally ད་དེ་ཇ་བཏུང་ཚར་ཡིན་རོ། རེ་སི་བྱས་དེ་གལ་ཆེན་པོ་རེད་ད། ཚང་མ་ང་ཇ་ཅིག་བཏུང་རོ། ངའི་ཕེ་བ་རིཊ་ཇ་འདུག་ག་ད་རང་རེད། ཁོ་རང་རེད། རྟག་པར་ད་རང་བཏུང་གི་ཡོད། ཇ་ཞིམ་པོ་ཅིག་རེད། དེ་ཟུར་དེ་ག་རང་ལ་དེ་གོལ་ཌེན་ལིབ་ཀྱི་ཧོ་ཊེལ་ཡོད་རེད་ཡོ། ཁ་ལག་ཡག་པོ་རེད་དེ་ལ། དེ་ལ་སྤྱིར་བཏང་ནས་ཆོ་ལེ་པུ་རི་དེ་ཚོ་ཞོགས་ཀས་སྔ་པོ་སླེབས་ན་ཡག་པོ་རེད། अब ये दोनों मजा ले रहे हो, बाहर से आ नहीं रहे, क्या बात है यार। ओए, आ जाओ। क्या कर रहा है? कर क्या रहा है? जल्दी आओ, वहां से पिछो। ལས་རོགས་ཅིག་གང་ཞིག་ད་དེར་དུན་ལས་རོགས་འདུག་སྐར་མ་10་འགྲོ། ད་དེ་ནས་10 मिनट जाना पड़ेगा। ད་ལྟ་འཛམ་བུ་ཅག་ཨོ་འདུག་ད་ཡ་གནམ་གཤིས། ད་ཁོ་གཉིས་རྒྱབ་ལ་བསྡད་ཡིན་ས་དེ་རིང་། མདུན་ལ་བསྡད་མེད་ས། ང་ཚོ་པས། ཁ་ཅིག་པུ་ར་སྐྱུག་པ་སྐྱུག་པས། ཤོ་བེར་ཅང་། ཨོ་ཕའི་ནལ་ལི་ད་དེ་ང་ཚོ་ཛུ་ལ་སླེབས་སོང་། ལྡེ་ར་ལྡུན་གྱི་ཛུ་ལ་སླེབས་ཚར་སོང་། ད་མི་མང་པོ་ཞིག་སླེབས་ཤག་ད་དེ་ང་ཚོ་དེ་དེ་རིང་སློབ་གྲྭ་ཕྲུ་གུ་རྒྱག་རྩེ་ཁྲིད་སླེབས་ཤག་རྒྱ་གར་དེ་ཚོ་པུ་ར་སློབ་གྲྭ་ཕྲུ་གུ་ཁྲིད་ཆེད་དུ་འདི་བྱེད་ཀྱི་ཡོད་ཟེར་རོ། ཡ་ཏོ་ནོ་མོ་ཏོ་ཀོན་ཏོ་ཡ། ཡ། ཝེ། ཝེ་དེ་དེ་ཤོ་དེ་ཤོ། དེ་ཛུ་ད་དེ་ཛུ་ལོ་ཀེ་ཤན་དེ་འདྲའི་འདྲ་འདུག་མི་མང་པོ་འདུག་ཕ་ག་ཅག་འགྲོ་ཕ་གའི་ཏོ་ཀོན་ཏོ་བ་དང་པོ་ནང་ལོགས་འདི་ན་འཛུལ་ཡ་རེད། དེ་འདྲ་ན་མ་མ་ཏོ་ཀོན་ཏོ་བ་འགྲོ་བ། སེམས་ཅན་མང་པོ་ཡོད་རེད་ད། ཁྱོད་ར་སོ་རྒྱག་གི་རེད་ད། སེམས་ཅན་གྱི་ཧ་གོ་ས་ཡག་པོ་དེ་ཡ། ལོ། སྟག་དང་ཊའི་གར་དང་བྱི་ལ་དོམ་དང་ཌའི་ནོ་སོར་དང་པུ་ར་ཡོད་རེད་ད་ལོ། ད་འདི་དངོས་གནས་ཡོད་རེད་ད། རི་ཡལ་ཡོད་རེད་ད་ལོ། རྒན་ལགས་ལྟ་ག་རྒྱུགས་ལ་ཟེར། ཛུ་ལ་ལྟ་ག་རྒྱུགས་ལ་ཟེར། ཨ་ལས་ད་ལྟ་བ་དེ་ཁྱོད་རང་འགྲོ་ཕྲུ་གུ་མང་པོ་འདུག་བ་དེ། སེམས་ཅན་ལྟ་ག་སླེབས་མཁན་མང་པོ་འདུག་བ། ཌའི་ནོ་སོར་ལབ་མཁན་མང་པོ་འདུག་བ། ཡ་དེ་རྣམ་པ་ཚོ་སྟོན་སྟོན་བྱེད་དགོས། ད་ད་ལྟ་ཏོ་ཀོན་ཏོ་ག་འགྲོ་སོང་ནང་ལོགས་ལ་སོ་ནམ། བུ་མོ་འགྲོ་ཉལ་ཏོ་ག་བཏང་བ་ཡིན་ན་ཏིག་སི་མགྱོགས་ག་འདུག་བུ་ཡིན་ན་རུ་མང་པོ་བྱས་བུ་མོ་སའིཌ་ནས་ཡང་མགྱོགས་ག་འགྲིག་འདུག་ང་དེ་ང་ག་ལེ་ག་ལེ་འགྲོ་དགོས་རེད། མིག་ལྟ་ནས་འགྲོ་དགོས་རེད། ཨ་ནི་བད་ཁོ་ར་མིག་མཐོང་མེད་པ་འགྲོ་རྒྱུག་འགྲོ་འདུག་ཨ་ནི། ཡ་ཨ་ནི་ཨོ་ཀེ། དེ་ཁོའི་ཏོ་ཁོའི། ཏོ་ཟེར། ཏོ་ཟེར། ཏོ་ཟེར་ཏོ། ཨ་མ་ཆུང་ཆུང་དེ་གི་ཏོ་རེ་ཞིག་གི་ཨོ། ཏོ་གཉིས་གསུམ། གཉིས་མ་དེ་ཏོ། ལྔ། ཀུ་ཀེ་ཀེ། ཏོ་ཏོ་ཟེར། ཨ་འདི་ཆི་ཀེ། འདི་ཆི། འདི་དེ་འདི་ཆི་ཀེ། ཨ་འདི་ཆི་ཀེ། ཕ་དོ་ཕ་ཕ་དེ་ཕ་དེ་དོ་ག་ཉབ་ཤི་དེ། དེ། ཐོང་དེ། ཐོང་དེ། ཁོ་འཇམ་ཆི་འདུག་འཇམ་ཆི་ཉག་དེ་དོ། དེ། ཡང་ད་ལབ་མགྱོགས་ལབ་གཞས་དང་གཞས། གཞས་དང་། ཁོ་ངོ་ཚ་དེ། མི་མང་པོ་ལྟ་རོགས་ཁོ་ར་གཅིག་པོ་ཅིག་གདོང་པ་མ་འདྲ་རུ་བརྗོད་རོགས། ཁྱོད་རང་པུ་ར་འདི་ར་གདོང་བ་བྱང་བྱེད། སི་ཊོབ་བྱས་སོང་། ཨོ་ཕའི་ནལ་ལི་ད་དེ་འདུག་ཚར་འགྲོ། ཨ་ནི་ད་དེ་མར་འགྲོ་འགྲོ་ཟེར་བ། དཔེ་ཡག་པོ་འདུག་དངོས་གནས་ཁོ་ར་ཕྲུ་གུ་ལ་དཔེ་གལ་ཆེན་པོ་རེད་འདི། མཚམས་མཚམས་འདི་ནི་ཁྲིད་དགོས་ཕྲུ་གུ་འདི་རྟག་པར་ཀར་ཊུན་ལྟ་དེ་འོར་བ་ད་རི་ཡལ་དེ་མཐོང་ཡོད་མ་རེད། འོན་ཏེ་ཁོ་ཚོ་ཡང་ཅིག་ཞེད་སྣང་འདྲ་ཅིག་སླེབས་མ་སླེབས་སླེབས་ཆེད་དུ། ཅིག་སྟོན་དགོས་ཡ་དེ་ཡང་གང་ཞིག་ད་ང་རང་དེ་འདྲ་འདྲ་ཅིག་ཚོར་བ་འདྲ་ཅིག་སླེབས་སོང་། གལ་ཆེན་པོ་འདྲ་ཅིག་མཐོང་སོང་། འདི་ཡི་དེ་རིང་ཁྲིད་ཡིན་པ། སེ་ཀེན་ཌ་སེ་ཊར་ཌེ་བྱེད་རོགས། ད་འདུག་བྱས་ནས་ཚར་སོང་། ད་མར་ལོག་འགྲོ་གི་ཡོད། ཕྱི་ལོགས་ཊེམ་པ་རེ་ཅར་ད་27་སེལ་སི་ཡས་སླེབས་ཚར་ཤག་ད་འདུག་བྱས་ནས་ཉིན་ཁ་ལག་ཟ་ག་འགྲོ་ཡ་ཡིན། ད་ག་པར་ཟ་འོ་དུ་ལྟ་དགོས་འདུག་ར། ཡ་ནི་སྟོན་སྟོན་བྱེད་གོ། ང་ཚོ་པས་སྐྱིད་པོ་བྱུང་སོང་དེ་རིང་། སྐྱིད་པོ་བྱུང་སོང་། ག་རེ་ག་རེ་མཐོང་སོང་དེ་རིང་། ག་རེ་ག་རེ་མཐོང་སོང་། ཨེ་ནི་མལ། ཨེ་ནི་མལ་ག་མིང་ཤེས་མེད། མིང་ཤེས་ཡོད། ག་རེ་ཤེས་གི། ཌི་ཡར། ཇི་རབ་བྱས་ཨ་ནི། ཌི་ཡར་ལ། ཌི་ཡར་བྱས་ཨ་ནི། ཊའི་གར། ཊའི་གར་བྱས་ཨ་ནི། ཤི་ཡལ། ཧ། ཤི་ཡལ། ཨོག་སི་ཊི་ཆིག་ཨོག་སི་ཊི། ཆུང་པོ་ཞིག་མཐོང་མ་ཟད། ཆུང་ཆུང་པོ་ཅིག་འདུག་རིང་པོ་རྒྱགས་པ་ཅིག་འདུག་མ་རེད། ཡ། ཇི་ཡལ། ཇི་རབ་རེད་ས། དེ་ཇི་རབ་རེད། དེ་ཁོ་ར་ཇི་རབ་རེད་མཐོང་། ཇི་ཡལ་ས། དེ་ཀྲོ་ཀོ་ཌའིལ་མཐོང་མ་ཟད། ཀྲོ་ཀོ་ཌའིལ་མཐོང་། ཨོ། ཌའི་ནོ་སོར། མཐོང་མ་ཟད། ཌའི་ནོ་སོར་མཐོང་མ་ཟད། ཌའི་ནོ་སོར་སྙིང་རྗེ། ངའི་ཇོག་ལ་ནི་ལ་ཡིན་པ་ཡ། ཇག་དེ་ལ་ཌའི་ནོ་སོར་ནི་ཡ་ལ་ཡིན་པ། गार्ड वाला दो यो। काला लगा है। और डायनासोर दुनिया में डायनासोर नहीं है तो फिर डायनासोर कहाँ होगा था जू में रो? तो कार्टून में क्यों दिखा रहे हैं? कार्टून में बच्चा लोगों को डायनासोर दिखा के बच्चा लोग तंग करते हैं, डायनासोर देखेगा, डायनासोर देखेगा, लग तो लेंबा। अब वो कार्टून वाला को बोलो सर, मेरे को क्यों बोलते हैं ऐसा? जो ये ཁྱེད་ཅང་ཡེར་དེ། ཨ་ལེ། ཨ་ཡེ་ཅོ་ཡེ། ད་ཁོ་ཧན་ལེ་འགྲོ་གི་ལ་འོར་ད་རྩེད་མོ་རྩེ་ས་ཡོད། རྩེད་མོ་རྩེ་འགྲོ་གི་ལ་འོར་ད་ལྟོས་འོར་རྩེད་མོ་རྩེ་ས་ཡོད། ཆུ་ད་ནང་ལོགས་ཡོད་ཀྱི་རེད། ཆུ་དེ་འདི་གི་འདི་སྐུ་ད་ཝེ། ག་བ་མ་འགྲོ་གོ། དེ་སྐུ་འགྲོ་རེད། མོ་ཊ་ནེམ་གི་རེད་ཨ་ནི། དེ་ཀའོ་ནང་ལོགས་སྡོད། དེ་ཀའོ་ནང་ལོགས་སྡོད། དེ་ཀའོ་ནང་ལོགས་ལ་མོ་ཊ་སྡོད། ཅི་རེད་འདི་ཀུ་ཅོ་གསུམ་ཨམ་ཅོག་འདི་འདྲས། གི་ཀའོ་གི་ཀའོ་ལ་ཡོད་དོ། ཐིག་ཀའོ་ལ། ཐིག་ཀའོ་ལའིན་ཀའོ་ལ་ད་དེ་རང་གི་ཀའོ་གི་ཀའོ། ཐིག་ཀའོ་ལ་ན་ཐིག་ཀའོ་ལ་ན་ག་རེ་རྒྱག་གི་རེད། གལ་ཀུ་ཅི་མི་འདུག་ད་ཨེ་ལེ་ལ་ནི་ག་ལ་འོ་རེད། ཀར་ཊུན་འདྲ་བོ་དེ་འདྲ་ཆུང་པོ་དེ་འདྲ་རེད་ཤག་རོ། དེ་ནི་ཉོ་ལ་ཉོས་ཚར་རེད། རྒྱག་རྩེ་ཡོད་རེད། ད་འདུག་བྱས་ནས་མར་ཐོན་ཡིན་པ། པེ་སི་ཕིག་མོལ་ལ་ཅིག་འགྲོ་འོ་རོ། ཁོ་ལ་རྒྱབ་ཁ་ལག་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་ལྟ་འོ་རོ། ད་དེ་རིང་ཁ་ལག་ཅིག་རྒྱ་ཁ་ལག་འདྲ་བོ་ཅིག་ཟ་ཡ་འགྲོ་ཞུ། ད་ཡིན་ན་ཡང་ག་རེ་རེད་འདུག་ལྟ་འོ་ད་ག་རེ་རེད། དེ་ཡང་H&M་ཚའུ་འདུག་ད། H&M་ཅ་ལག་རྫུན་མ་རེད་ཞུ། ཅ་ལག་འདི་ཡག་པོ་སོང་མ་སོང་ཡིན། ད་ང་ཚོ་པེ་སི་ཕིག་འགྲོ་ཡ་རེད། པེ་སི་ཕིག་ལ་ག་འདྲས་འདུག་རྣམ་པ་ཚོ་སྟོན་གོ་ཨ། ཡེ་ཅི་ཀིན། ཁོ་ང་ཚོ་ལ་ཁ་ལག་ག་རེ་ང་ལྟ་གོ། ང་ཚོ་པས་ག་རེ་ཟ་ཡིན་པས། ཇུས་ནག་པོ། ཞོགས་ཀས་ནས་དགོང་དག་ད་པུ་ར་ཇུས་ནག་པོ་རྐྱང་རེད་ཁྱོད། ཆོམ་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 ཆོམ། ཡ་ཆོམ་ཡ་ཆོམ། ཕ་རྒྱུ་ཕ་རྒྱུ། ཡ་ད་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 ཏེ་ཏེ་ཏན་ཏན་ཏན། यार, गाड़ी पंचर हो गया, पता नहीं यार। निकल रहे। हाँ, उधर है। उधर, उधर हवा मार रहे हैं। हाँ, कोई बात नहीं। मैं पूरा टायर क्या कर रहा ना, और ना हो। ये देखो यार, कितना किल भरा था, निकल गया यार। क्या हाल कर दिया, ये देखो यार, ये देखो यार, किल, इतना बड़ा किल निकल गया। ऑनलाइन गेम नहीं हुई, ऑनलाइन खेलोगे? ऑनलाइन का Finally ད་དེ་ཚང་མ་ཚར་སྟར་ད་འདུག་བྱས་ནས་ལོག་འགྲོ་གི་ཡོད། འདི་ང་ཚོ་གི་ཆེད་དུ་ལ། ཡ་ཡ་ཡ་ཨ་ནི་ལྷན་རྒྱས་ཚང་མ་ལ། ད་ལྟ་གཞན་པར་བཀྲ་ཤིས་བདེ་ལེགས། ཅོག་ཙེ་ནང་ལ་ཙི་ཙི་བཏང་གི་ད། དེ་ཙི་ཙི་ཅུ། ལྟད་མོ་ཆེན་པོ་བྱུང་སོང་ད། ང་ཚོ་གི་གཞས་ཡག་པོ་བཏང་དེ་ལབ་འདྲ་ལབ་ཡིན་ས་དེ་དོ། ཡ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བརྙན་ཐུང་འདི་བཏང་ན་གཞན་ཡིན། ཚང་མ་ལ་དགའ་བོ་བྱུང་ཡོད་ན་ལའིཀ་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨོ་ཁེ། པ་པ་ཀུན་བཏང་ད། ན་གུ་ན་ལ་དོ་ཅིམ་ཅིམ་དོ། ཀ་ཛི་ན་ལ་ད་ཅིམ་ཅིམ་དོ། ཙེ་ཙི་ན་ལ་ན་ཏུམ་ཏུམ་དོ། ན་གུ། པ་པ་ཀུན་ཡག་པོ་བཏང་གི་འདུག་ཨ་ནི། རྫུན་མ་བཏང་སོང་། དེ་ལྟ་ང་ཚོས་གང་ཅི་ཡག་པོ་བཏང་། ཨ་ང་མི་ཙམ་མ་སོང་། ཨ་ང་མིག་ལྟ། མི་མི་ཤ་ཇི་མི་ཙམ། མི་ཤ་ཇི་མི་ཙམ། ཤ་བཏང་ད་ཤ་བཏང་ནས་འགྲོ་ཅམ་ཅུམ་ཅུམ། ཤུག་ཤུག་ ཤུག་ཤུག་ཤུག། མེ་ཀོ་བཏང་ནས་འགྲོ་མེ་ཀོ་བཏང་ནས་འགྲོ་ཤུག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 ། ཨ་ཕས་ང་སྐད་བཏང་ར་མ། ཁོ་རང་ལྟ་ན་ང་མོ་ཊ་བཏང་བ་མ་རེད། གཉིས་ག་བ་བྱེད་འདུག་ང་ལས་ཀ་གསུམ་བྱེད་དགོས་རེད་ད། གཅིག་གཉིས་གསུམ་བཞི། པོམ་པོམ། གནམ་གྲུ་བཏང་ནས་འགྲོ་གནམ་ཀྲུམ་ཀྲུམ། ཀྲུམ་ཀྲུམ་ཀྲུམ། གནམ་གྲུ་བཏང་ནས་འགྲོ་གནམ་གྲུ་བཏང་ནས་འགྲོ་ཛུམ་ཛུམ་ཛུམ། ཛུམ་ཛུམ་ཛུམ། ཡེ། བཱའི་བཱའི། ཚང་མ་ལ་ནེག་སི་ཊི་ཝི་ཌིའོ་ནང་མཇལ།